ཤེས་སྒྲིབ་མི་སྤང་བའི་ཕྱིར་ཤེས་སྒྲིབ་ནི་དག་པ་ས་སོགས་ཀྱིས་སྤང་ངོ་ཞེས་པའི་དོན་དགོངས་པ་རེད་པས། ད་དགོངས་པ་རེད་ཟེར། ལ་རེད། ད་ག་རེ། ཉོན་མོངས་ཐམས་ཅད་མ་ཟད་བར་དུ་ཤེས་སྒྲིབ་མི་སྤང་བའི་ཕྱིར་ཤེས་སྒྲིབ་ནི་དག་པ་ས་སོགས་ཀྱིས་སྤང་ངོ་ཟེར་བ་མ་ཡིན་པ། ཉོན་མོངས་ཐམས་ཅད་ཟད་པའི་ཚད་དེ་ག་རེ། མཚམས་དེ་ག་རེ་བཞག་ཉོན་མོངས་ཐམས་ཅད་ཟད་པའི་ས་ནི་ད་ཉོན་མོངས་ཐམས་ཅད་མ་ཟད། ཉོན་མོངས་ཟད་ཡ་དེ་ཨ་ནི་ས་བརྒྱད་པ་ནས། ས་བརྒྱད་པ་ནས། དང་པོ་ཉིད་ནས་དེ་ཕྱིར་རིང་ངེས་ན་ས་བརྒྱད་པ་ནས་རེད་ལ། ད་ས་བརྒྱད་པ་ནས་སུ་ཉོན་སྒྲིབ་མ་ལུས་པ་སྤངས་ཟེར་བ་ཡིན་པས། རེད་རེད་རེད། འོ་ན། ཐེག་པ་ཆེན་པོའི་གང་ཟག་རྣམས་ཀྱིས། འོ་ལགས་སོ། ས་བརྒྱད་པ་བར་དུ་མ་གཏོགས། འོ་ལ་ཉོན་སྒྲིབ་སྤང་མི་ཐུབ་པ་ཡིན་པར་ཐལ། སྤང་མི་ཐུབ་པ་ཡིན་པ་དེ་ཅིའི་ཕྱིར། ས་བརྒྱད་པ་མ་རན་སྔ་རོལ་དུ་ལོ། འོ་ལགས་སོ། བདེན་འཛིན་ལ་སོགས་པ་དེ་མ་ལུས་པ་སྤང་ཐུབ་པར་ཐལ། སྤང་ཐུབ་པར་འདོད། སྤང་ཐུབ་ན་ས་དང་པོའི་གནས་སྐབས་སུ་ནས། ས་དང་པོའི་གནས་སྐབས་སུ་ནས། འོ་ལགས་སོ། ཉོན་སྒྲིབ་མ་ལུས་པ་སྤང་ཐུབ་པར་ཐལ། སྤང་ཐུབ་པར་འདོད། ཨ་ནི་སྤང་ཐུབ་ན་མ་སྤང་ག་བྱེད། མ་སྤང་དེ་ག་རེ་བྱས་རེད་ཟེར། སྤང་ཐུབ་ན་ཡང་དེ་ནས་ཡང་ག་རེ་རེད་ཟེར་ན་ཨ་ནི། ཉོན་མོངས་རྐྱང་པ་སྤངས་ནས་འགྲོ་ཡིན་པ་སེམས་ལ་ཤུགས་དང་ཡང་པོ་འགྲོ་དགོས། དེ་དེ་བྱས་འདུག་བ་རེད་རེད། འོ་ལགས་སོ། དཔེར་ན། ཐེག་དམན་གྱི་གང་ཟག་རྣམས་ཀྱིས་ཟེར་རོ། ཉན་ཐོས་འདྲ་བ་ཡིན་ན་ཉེ་བར་སོང་བ་ཚེ་སོང་ལ། འོ་ལ་ཉོན་མོངས་མ་ལུས་པ་སྤང་ཐུབ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར་རོ། འོ་ལགས་སོ། བསྐལ་པ་གྲངས་མེད་གཉིས་རིང་ངོ་ལ་མ་གཏོགས། འོ་ལ་ཉོན་མོངས་སྤང་མི་སྤང་བའི་ཕྱིར། ཁྱབ་པ་མ་བྱུང་། མི་སྤང་བའི་ཕྱིར་སྤང་བྱ་སྤངས་པའི་ནུས་པ་དེའང་ཉན་ཐོས་དང་བྱང་ཆུབ་སེམས་དཔའ་གཉིས་ལ་ཡང་། འོ་ལ་ཉན་ཐོས་ལ་མ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། འོ་ལ་ཉན་ཐོས་ལ་ཚེ་སོང་ལ་སྤང་ཐུབ་པ་གང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྐལ་པ་གསུམ་གཉིས་རིང་ངོ་མ་གཏོགས་མི་སྤང་བའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན། སྤང་བའི་ནུས་པ་ལྷག་ཡོད། ད་མ་འགྲོ། ད་མི་ལྷག་སྟེ། ལྷག་གི་མ་རེད། བྱང་ཆུབ་སེམས་དཔའི་ད་ལྟ་དེ་ག་རེད། བྱང་ཆུབ་སེམས་དཔའི་དེ་ག་རེ་རེད་ཟེར་ན་རང་གཞན་གཉིས་ཀའི་དོན་སྒྲུབ་ཡ་དང་ག་རེ་ཟེར་ན་ཨ་ནི་སྒྲིབ་པ་གཉིས་ཀྱི་ནང་ནས། རང་གཞན་གཉིས་ཀའི་དོན་སྒྲུབ་པའི་ཆེད་དུ་ཡིད་སྟོང་ཉིད་ལ་ཇི་ཙམ་གྱིས་གོམས་པ་དེའི་ཚུལ་གྱིས་རང་རྒྱུད་ལ་འོ་ལ་བདེན་འཛིན་ལ་སོགས་པ་དེ་ཤུགས་ཆུང་འགྲོ་འགྲོ་གི་ཤེས། ཁྱབ་པ་མ་བྱུང་། འགྲོ་འགྲོ། དེ་སྤང་བ་དེ་སྤང་མི་སྤང་ཟེར་དེ་གང་ཟག་རང་ཉིད་ཀྱི་ཚུལ་མ་ཡིན་པར་རང་ཉིད་ཀྱིས་རང་སྟོང་ཉིད་ལ་ཇི་ཙམ་གོམས་པ་དེའི་ཚུལ་གྱིས་རང་རྒྱུད་ཀྱི་བདག་འཛིན་དེ་འོ་ལ་ཆུང་འགྲོ་གི་མི་ཤེས། འགྲོ་གི་འགྲོ་གི་འགྲོ་གི། དེ་ཡིན་དུས་སྟོང་ཉིད་ལ་གོམས་པ་དེ་བྱང་ཆུབ་སེམས་དཔའ་དང་། འོ་ལ་བྱང་ཆུབ་སེམས་དཔའ་ས་གཉིས་པ་བ་དེའང་ཉན་ཐོས་དགྲ་བཅོམ་པ་གཉིས་ལ་འོ་ལ་བྱང་ཆུབ་སེམས་དཔའ་ས་གཉིས་པ་ཆགས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཆགས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། ཡིན་ན་དེ་ཡིན་དུས་འོ་ལ་སོ་ཟེར། ས་དང་པོའི་གནས་སྐབས་སུ་བདེན་འཛིན་ལ་སོགས་པ་སྤང་ཐུབ་ལ་འོ་ལ་མི་སྤང་ག་བྱེད་ད། མ་སྤངས་པ་དེ་ག་རེ་རེད་ཟེར་ན་གཙོ་བོ་དེ་ བྱང་ཆུབ་སེམས་དཔའ་ཚོགས་གཉིས་ཟུང་དུ་འབྲེལ་ ཚོགས་གཉིས་ཟུང་དུ་འབྲེལ་བྱས་ཕེབས་ཡོད་ར་དེ་རེད། དུས་སྡུག་བསྔལ་ཙམ་སྤང་བྱ་གཙོ་བོ་བྱས་སོང་ན་ཐོག་མ་ཐོག་མ་དེ་ཚོ་སྤང་ཚར་རེད། འོ་ལ་བདེན་འཛིན་མ་སྤངས་ག་ཡིན་པར་ཐལ། ག་ས། ཚོགས་གཉིས་ཟུང་དུ་འབྲེལ་བའི་ཆེད་དུ་བདེན་འཛིན་མ་སྤངས་ཡིན་པར་ཐལ། ཚོགས་གཉིས་ཟུང་དུ་འབྲེལ་བའི་ཆེད་དུ་བདེན་འཛིན་མ་སྤངས་དེ་འདྲ་སྐད་ཆ་མ་རེད། ཐེག་དམན་དགྲ་བཅོམ་རྟོགས་པ་མངོན་སུམ་ཡི་བྱང་སེམས་ས་དང་པོ་དང་གཉིས་པ་ལ་སོགས་པ་དེ་འོ་ལ་ཚོགས་གཉིས་ཟུང་དུ་འབྲེལ་མེད་ཐལ། ཅིའི་ཕྱིར། ཅིའི་ཕྱིར། དེ་ཡིན་པར་ཐལ། དེའི་གནས་སྐབས་སུ་བདེན་འཛིན་མ་ལུས་པ་སྤངས་ཚར་ཤག་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན་བྱང་སེམས་ས་དང་པོ་བ་དེ་བདེན་འཛིན་མ་སྤངས་དེ་ག་རེ་བྱས་རེད་གསུངས་དུས་འོ་ལ་ཚོགས་གཉིས་ཟུང་དུ་འབྲེལ་ཕྱིར་ཙམ་མ་ཡིན་པར་ཐལ། ཅིའི་ཕྱིར། དེ་ག་རེ་ཟེར་བ་རེད། ད་ག་རེད། ཅིའི་ཕྱིར་ད་ག་རེད། དང་པོ་སྨོན་ལམ་སྔོན་དུ་སོང་བའི་ཨ་ནི་བྱང་ཆུབ་སེམས་དཔའ་ཞིག་ཡོད་རེད། དེའི་སྤང་བྱའི་འགལ་རྐྱེན་གང་ག་བྲལ་བ་རེད། མཐུན་རྐྱེན་ཚོགས་གསུམ་གྱི་ཚོགས་ཨ་ནི་ ད་ཡིན་དང་འོ་ན་འོ་ལ་དཔེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ས་བརྒྱད་པ་གནས་སྐབས་སུ་ཉོན་སྒྲིབ་མ་ལུས་པ་སྤོང་། ཐེག་དམན་དགྲ་བཅོམ་རྣམས་ཀྱིས་འོ་ལ་ཉོན་སྒྲིབ་མ་ལུས་པ་སྤོང་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དེ་ན་ཐེག་དམན་དགྲ་བཅོམ་རྣམས་ཀྱིས་འོ་ལ་ཆོས་ཀྱི་བདག་འཛིན་སྤོང་ཐལ། དེ་ན་ཐེག་དམན་དགྲ་བཅོམ་རྣམས་ཀྱིས་ཆོས་ཀྱི་བདག་འཛིན་སྤངས་པའི་ཆེད་དུ་འོ་ལ་སོ་བཅོམ་ལྡན་འདས་ཀྱིས་འོ་ལ་ཆོས་བདག་མེད་བསྟན་དགོས་ཐལ། ག་རེ་ཟ། ཆོས་ཀྱི་བདག་མེད་བསྟན་དགོས་ཐལ། ཆོས་ཀྱི་བདག་མེད་བསྟན་དགོས་ཐལ། བསྟན་དགོས་ཐལ། དགོས་ན་ཁོ་གསུངས། ད་ལྟ་རྒྱས་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་གྱི་ཆོས་དང་གང་ཟག་དབྱེ་བ་རྣམ་གཉིས་གསུངས་ཞེས་པའི་སྐབས་སུ་འོ་ལ་འགྲོ་བ་རྣམ་པར་གྲོལ་བའི་ཆེད་དུ་ཉན་རང་རྣམས་ལ་གང་ཟག་གི་བདག་མེད་དང་བྱང་ཆུབ་སེམས་དཔའ་རྣམས་ལ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པའི་ཆེད་དུ་འོ་ལ་བདག་མེད་གཉིས་ཀ་བསྟན་སོང་མ་ཡིན་པར་ཐལ། དེ་ད་གཙོ་བོ་བྱ་ནི། ཅིའི་ཕྱིར། ཅིའི་ཕྱིར། མ་ཡིན་པར་ཐལ། ཉན་ཐོས་རྣམས་ལ་ཡང་འོ་ལ་སོ་བདག་མེད་གཉིས་ཀ་བསྟན་དགོས་ཤག་ཁྱབ་པ་མ། ག་རེ་ཟེར། བདག་མེད་ནི་འགྲོ་བ་རྣམས་འགྲོ་བ་འཁོར་བ་ལས་སྒྲོལ་བར་བྱེད་དུས་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་རྣམ་པ་བསྟན་པ་རེད་ཟེར། ང་ཚ་དེ་ཁོ་དེ་མ་གཏོགས་ཨ་ནི་ཉན་ཐོས་ལ་གཙོ་བོ་དེ་བསྟན་སྐད་ཆ་མ་རེད། རང་རྒྱུད་ཀྱི་བདག་འཛིན་ལ་དཔེར་ན་ཉོན་སྒྲིབ་མ་ལུས་པ་ལ་དེའི་ཆེད་དུ་བདག་མེད་གཉིས་ཀ་བསྟན་དགོས་ཤག་ཁྱབ་པ་མ་བྱུང་། བདག་མེད་གཉིས་ཀ་བསྟན་དགོས་ན་འོ་ལ་སོ་ཉན་ཐོས་རྣམས་ལ་ཡང་ག་རེ་ཉོན་སྒྲིབ་སྤང་བའི་ཆེད་དུ་གང་ཟག་གི་བདག་མེད་དང་བྱང་ཆུབ་སེམས་དཔའ་རྣམས་ལ་འོ་ལ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པའི་ཆེད་དུ་འོ་ལ་བདག་མེད་གཉིས་ཀ་བསྟན་སོང་མ་ཡིན་པར་ཐལ། བདག་མེད་གཉིས་ཀ་བསྟན་ཟེར་ཡིན་ན་ཡང་། ཐེག་ཆེན་ལ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྒྱས་པར་བསྟན་ཚུལ།